གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངོ་དེབ་ཀྱི་དྲ་ལམ་བརྒྱུད་ནས་གུས་པ་ང་རའི་ལྷན་རྒྱས་ལ་ཡང་སྨྲེ་སྔགས་ཞེས་པའི་ལྷུག་རྩོམ་ཞིག་བཀོད་སྒྲིག་ཞུས་ཡོད། དེ་དོན་ཡིན་ན་གྲོགས་པོ་རྣམ་པ་ཚོ་ཐུགས་སེམས་ལྷོད་ལྷོད་ངང་གསན་འཇོག་གནང་བར་སྙིང་ཐག་པ་ནས་དགའ་བསུ་ཞུ། ཉམ་ཐག་སྐྱེ་འགྲོ་ལ། གནམ་འོག་གི་འཇིག་རྟེན་ཐམས་ཅད་མི་རྟག་སྒྱུ་མའི་རླབས་རིས་སུ་འཐོར་ཞིང་། མ་རུངས་ནད་གཞི་འདིས་མཛེས་སྡུག་གི་ཡུལ་ལྗོངས་དང་ཡིད་འོང་གི་འཚོ་བ་ཡོད་ཚད་ནས་ཡོད་ཚད་འཆི་བདག་གཤིན་རྗེའི་ཁ་ལ་ཚེ་སྲོག་གི་མཆོད་ཀོང་བཤམས། ཕ་མ་བུ་གཉིས་ལ་གནམ་ས་འདྲེས་པའི་མཐོ་སྒང་ཡུལ་ནས། བྱམས་པའི་ཕ་དང་བརྩེ་བའི་མ། སྙིང་ལ་ཉེ་བའི་ཕུ་ནུ་མིང་སྲིང་གི་སྤུན་ཟླ་རྣམ་པས། དགའ་ཉེ་གི་བདེ་བ་དང་ཞི་བདེ་ཡི་ལྷོད་ཡངས་ཀུན། འབོད་སྒྲ་ཞིག་གིས་སྐྱོ་དབྱངས་སུ་གྱེར། ད་དུང་དགའ་སྐྱིད་ལ་མནར་གཅོད་ཀྱི་ལྷན་པ་བརྒྱབ། སྙིང་དུ་བྱམས་པ་ལ། མི་འདོད་མི་འདོད་ཀྱི་གནས་ཚུལ་ལ། མཛའ་བརྩེ་ཡི་དུང་བ་ཟབ་མོ་ཞིག་ལྟས་ངན་ནད་གཞི་འདི་ཡིས་གཏན་ནས་རྨེག་མེད་དུ་འཁྱོལ་ཐབས་བྱས་པར། ངེད་གཉིས་ལ་ཁ་བྲལ་བཏང་། འོན་ཀྱང་ད་དུང་གུས་པ་ང་རས་བརྩེ་དུང་སྙིང་ལ་འཆང་། རེ་བ་ཁོག་ཏུ་བཙུགས། སྐྱོ་བ་སྤྲོ་སྣང་གི་གཞས་ལ་བཅོལ། ཡིད་ཆེས་ཚིག་ལ་འཁྱེར་ཏེ་རེ་སྒུག་གི་ལམ་ཐག་ཟིན་ཡོད། ལམ་ཐག་ཟིན།